རྒྱ་ནག་གིས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་བོད་ནང་ཡོང་རྒྱུ་དེ་སྟབས་བདེ་རུ་གཏོང་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པ་དེ་ནི། ཨ་རིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་དང་འབྲེལ་བ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ། དངུལ་བུན་གཏོང་ལེན་ཆོག་རྒྱུ་གི་རྒྱ་གར་དབུས་དངུལ་ཁང་ཆེན་མོ་ཡི་ལག་ཁྱེར་ཐོབ་ཡོད་པ། རྫོགས་ཆེན་རིན་པོ་ཆེ་མཆོག་རྙིང་མའི་དབུ་འཛིན་དུ་སྤྱི་མོས་བསྐོ་བཞག་བྱུང་བའི་སྐོར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་12པ་གི་ཚེས་6དང་། ཕྱི་ལོ་2019ལོ་གི་ཟླ་བ་དང་པོ་གི་ཚེས་12གཟའ་སྤེན་པ་རེད། ང་རྡོ་རྗེ་དགྲ་འདུལ་ཡིན། རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་ཡོང་བ་དེ་ལས་སླ་རུ་དང་སྟབས་བདེ་རུ་གཏོང་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པ་དེ་ཉེ་ཆར་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཏན་འབེབས་བྱས་པ་དེ་ལ་བརྟེན་ནས་བྱས་པ་ཞིག་ཡིན་ཡང་། ཁྲིམས་ཀྱི་ནང་དོན་ཇི་བཞིན་ལག་བསྟར་བྱེད་མིན་ད་ལྟ་གཞི་ནས་ལྟ་རྒྱུ་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་གནང་འདུག། ཕྱི་ཚེས་11ཉིན་བོད་རང་སྐྱོང་ལྗོངས་ཀྱི་སྤྱི་ཁྱབ་ཆེ་དགྲ་ལྷ་ལགས་ཀྱིས་བོད་ལྗོངས་ཉིན་རེའི་གསར་ཤོག་ཐོག་ལ་ལོ་འཁོར་ལས་བསྡོམས་འདོན་སྤེལ་བྱས་པའི་ནང་ལ་བརྒྱུད་བསྒྲགས་བྱས་པ་ལྟར་ན། རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཚོ་ལ་ཆོག་མཆན་ཞུ་ཕྱོགས་ལ་དུས་ཡུན་ཏོག་ཙམ་འགོར་གྱི་ཡོད་ན། དེ་ད་ལྟའི་སྐབས་སུ་མགྱོགས་རུ་གཏོང་རྒྱུ་གི་མདོར་བསྡུས་སྟབས་བདེ་རུ་བཏང་སྟེ། བོད་ནང་ཡུལ་སྐོར་སྤྲོ་འཆམ་པ་50%འཕར་ཐུབ་པའི་གི་རེ་བ་བྱེད་ཀྱི་ཡོད་སྐོར་འཁོད་འདུག་པས། འདི་དང་འབྲེལ་བའི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་བ་ལ་གཞིགས་ན། འདི་ནི་ཉེ་ལམ་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཤིག་གཏན་འབེབས་བྱས་པ་དེ་ལ་བརྟེན་ནས་ཡིན་པ་ཞིག་ལ་ངོས་འཛིན་ཞུ་ཐུབ་པ་ཞིག་ཡིན་ཡང་། ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཀྱི་ནང་དོན་དེ། ཨ་རིའི་མི་སེར་ཡིན་པའི་གི་བོད་མི་དང་དེ་བཞིན་གསར་འགོད་པ། ཉམས་ཞིབ་པ་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་སྐུ་ཚབ་སོགས་རང་དབང་གི་ཐོག་ནས་འགྲོ་སྐྱོད་ཆོག་པ་དེ་རེད། དེའི་ཐད་ལ་རྒྱ་ནག་གཞུང་གིས་དངོས་སུ་ལག་ལེན་བསྟར་མིན་ད་ལྟ་ལྟ་ཡ་རེད་ཅེས་དང་། རྒྱ་ནག་གཞུང་ནས་ཉེ་ལམ་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་མིན་ལ་མ་ལྟོས་པར། ད་ཆ་བོད་ནང་ཡུལ་སྐོར་སྤྲོ་འཆམ་པ་ཡོང་ཕྱོགས་སྟབས་བདེ་པོ་དང་ལས་སླ་པོ་བཟོ་རྒྱུ་ཡི་གསལ་བསྒྲགས་དེ་སྤེལ་བ་ཞིག་ཡིན་པ་ལ་ངོས་འཛིན་བྱེད་བཞིན་ཡོད་འདུག། ཡང་རྫོགས་ཆེན་རིན་པོ་ཆེ་རྙིང་མའི་དབུ་འཛིན་དུ་སྤྱི་མོས་བསྐོ་བཞག་བྱུང་བའི་སྐོར་ལ་ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གཏོང་བ་ཞིག་ལ་གཟིགས་རོགས་ཞུ། དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་གྱི་མཚན་གནས་རྒྱལ་དབང་རྫོགས་ཆེན་སྐུ་ཕྲེང་བདུན་པ་འཇིགས་མེད་བློ་གསལ་དབང་པོ་རིན་པོ་ཆེ་མཆོག་ལ་འབུལ་རྒྱུའི་ཐག་གཅོད་བྱུང་ཡོད་པ་རེད་འདུག། དེ་ཡང་ཕྱི་ལོ་2018ལོར་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་29པ་འཚོགས་སྐབས། སྔ་འགྱུར་རྙིང་མའི་བླ་ཆེན་ཁག་དང་སྐུ་ཚབ་བཅས་ལྷན་འཛོམས་ཐོག་སྔ་འགྱུར་རྙིང་མའི་དབུ་འཛིན་ཕེབས་ཕྱོགས་ཐད་གོ་བསྡུར་ཐག་གཅོད་བྱུང་བ་བཞིན། རྙིང་མའི་མ་དགོན་དྲུག་ཡོད་པའི་ནང་ནས་དང་པོ་ཀཿ་ཐོག་དང་། དེ་རྗེས་རྫོགས་ཆེན། ཞེ་ཆེན། སྨིན་གྲོལ་གླིང་། རྡོ་རྗེ་བྲག། དཔལ་ཡུལ་བཅས་ཀྱི་བླ་ཆེན་ཁག་རིམ་བཞིན་སྔ་འགྱུར་རྙིང་མའི་དབུ་འཛིན་གྱི་མཚན་གནས་ལོ་གསུམ་རེ་རེས་མོས་བཞེས་གནང་རྒྱུའི་ཐག་གཅོད་བྱུང་བ་བཞིན། ཕྱི་ལོ་2018ལོའི་སྤྱི་ཟླ་དང་པོའི་ཚེས་26ཉིན་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་29པ་འཚོགས་སྐབས། དཔལ་རྒྱལ་བ་ཀཿ་ཐོག་པའི་བླ་ཆེན་སྐྱབས་རྗེ་ཀཿ་ཐོག་དགེ་རྩེ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རྙིང་མའི་དབུ་འཛིན་ཁྲི་རབས་བདུན་པའི་མཚན་གནས་བཞེས་ཡོད་པ་དང་། རིན་པོ་ཆེ་མཆོག་སྔ་འགྱུར་རྙིང་མའི་དབུ་འཛིན་དུ་མངའ་གསོལ་ཁྲི་འདོན་ཞུས་ནས་ལོ་གཅིག་ཀྱང་ཟིན་མེད་པར། བསྟན་འགྲོའི་བསོད་ནམས་ཀྱིས་མ་ཐེག་པར་གློ་བུར་དུ་དགོངས་པ་གཞན་དོན་དུ་གཤེགས་ཡོད་པར་བརྟེན། ད་ལན་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་30པ་འཚོགས་སྐབས་དང་འབྲེལ། སྔོན་ནས་གོ་བསྡུར་ཐག་གཅོད་བྱུང་བ་བཞིན། ཡོང་འགྱུར་སྔ་འགྱུར་རྙིང་མའི་དབུ་འཛིན་རྒྱལ་དབང་རྫོགས་ཆེན་སྐུ་ཕྲེང་བདུན་པ་འཇིགས་མེད་བློ་གསལ་དབང་པོ་རིན་པོ་ཆེ་མཆོག་བསྐོ་གཞག་གནང་རྒྱུའི་གཏན་འཁེལ་བྱུང་ཡོད་པ་རེད་འདུག། ཕ་གིའི་ཆོས་སྡིངས་རིན་པོ་ཆེ་སྐུ་མདུན་རང་ལ་གསེར་ཁྲི་དེ་ཁྲི་ལྔ་ཁྲི་མཐོ་པོ་ཅིག་བཞེངས། ད་དེའི་སྟེང་དུ་ལམ་སང་ང་ཚོ་རྙིང་མའི་དབུ་འཛིན་ལ་མངའ་གསོལ་ཞུས། ཚང་མས་མཇལ་དར་ཕུལ། དེ་འདྲས་བྱས་ནས་ད་ཕལ་ཆེར་མངའ་གསོལ་ཞུས་པ་རེད། ཞུས་ཡོང་དུས་སྒང་ད་དེ་བློ་ཕམ་པ་ཅིག་ལ་ལོ་གཅིག་གི་ཕལ་ཆེར་འགོར་མ་སོང་། དེ་འདྲའི་རྗེས་ལ་དེ་ནས་གློ་བུར་དུ་ཞིང་དུ་གཤེགས་པ་རེད། ཞིང་དུ་གཤེགས་ཡོང་དུས་སྒང་ད་དེའི་རྗེས་ལ་གཉིས་པ་དེ་སུ་ཡིན་པ་ཟེར་དུས་སྒང་ལ། དེ་གཉིས་པ་དེ་དེའི་རྗེས་ལ་ཡིན་གཅིག་མིན་གཅིག་རྫོགས་ཆེན་རིན་པོ་ཆེ་གནང་དགོས་རེད་ཟེར་ཡ་དེ། ད་ཁ་སང་མིང་ཐོ་དེ་ན་མཚན་ཐོ་དེ་ནང་ལ་ཐོན་ཚར་བ་རེད། ད་དེའི་རྗེས་ལ་ད་སྔས་མ་གནང་ཚར་བ་དེ་གས་དེ་ད་འདྲ་རིམ་པ་ཞིག་མ་བཟོས་གནང་ན་ལོ་གསུམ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 ་གནང་ཡ་ཡིན་པ་ཡིན་ན། དེ་ཡིན་གསུམ་པ་དེ་ནང་ལ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཕེབས་པ་རེད། ཡང་སྔོན་གྱི་གོ་བསྡུར་ཐག་གཅོད་དང་རིམ་པ་གཞིར་བཟུང་སྔ་འགྱུར་རྙིང་མའི་དབུ་འཛིན་བརྒྱད་པ་རྒྱལ་དབང་རྫོགས་ཆེན་རིན་པོ་ཆེ་མཆོག་གཏན་འཁེལ་བྱུང་ཡོད་ན་ཡང་། ད་ལྟའི་ཆར་གློ་བུར་དུ་རྐྱེན་ངན་བྱུང་ནས་དུས་ཡུན་དེ་ཙམ་སོང་མེད་པ་དང་། ལྷག་པར་དུ་རྙིང་མའི་སྨོན་ལམ་ཆེན་མོ་འཚོགས་བཞིན་པའི་སྐབས་གནད་དོན་དེའི་ཐོག་དམིགས་བསལ་བཀའ་མོལ་བྱུང་མེད་པ་དང་། ཡང་བོད་ཚེས་8་ཉིན་འཚོགས་རྒྱུའི་འགན་འཛིན་ལྷན་ཚོགས་ཐོག་གནད་དོན་དེའི་སྐོར་བཀའ་མོལ་གནང་རྒྱུ་ཡིན་པ་དང་། གཙོ་ཆེ་ཤོས་དང་ཐོག་རྒྱལ་དབང་རྫོགས་ཆེན་རིན་པོ་ཆེ་མཆོག་ལ་སྙན་གསན་གསོལ་འདེབས་ཞུ་དགོས་པ་དང་། དེ་ཡང་སྨོན་ལམ་ཆེན་མོ་གྲུབ་ནས་ཟླ་བ་གཅིག་གཉིས་རྗེས་སུ་གནང་འཆར་ཡོད་པ་རེད་འདུག། ཡིན་ནའི་ད་ལྟ་དེ་འདྲ་སྐུ་མྱ་ངན་ལས་འདས་ཚར་ཙམ་ཡིན་པ་སོང་ཙང་ལམ་སང་ཁོ་རང་དེ་འདྲའི་ཡར་མར་བྱས་ཏེ་གྲ་འགྲིག་པོ་ར་ཅིག་ཡོང་གི་མི་འདུག། དེ་ཡག་པོ་ཅིག་ཡང་མཐོང་གི་མི་འདུག། དེང་སང་རྒྱལ་སྤྱི་རྣམ་པ་ཡང་དེ་རྫོགས་ཆེན་རིན་པོ་ཆེ་ལ་ང་ཚོ་སྙན་སེང་ཞུ་དགོས་རེད། སྙན་སེང་མ་ཞུ་བ་བཀའ་འདྲི་མ་ཞུ་བ་ལམ་སང་ཁོ་རང་ད་ཡིན་ད་གི་ག་འདྲ་རིམ་པ་དེ་དེ་རེད། འོ་དེ་འདྲའི་བྱས་ནས་ང་ཚོ་རིམ་པ་དེ་མ་སོང་ནས་ཏག་ཏག་སྔས་མ་ནས་བཟོས་ཚར་བ་རེད། དེང་སང་ཁོ་ལ་ཕྱག་མཚན་ཚང་མའི་ཕྱག་མཚན་བཀོད་ཡོད་རེད། དེ་དུས་སྐྱབས་རྗེ་རྫོགས་ཆེན་རིན་པོ་ཆེ་གི་དགོན་པ་ནས་མཁན་པོ་དེ་འདྲ་བོད་གཞུང་གི་ཡ་གི་སྤྱི་འཐུས་ནང་ལ་རྙིང་མའི་སྤྱི་འཐུས་རེད། ཁོང་གིས་སྐུ་ཞུགས་གནང་ཡོད་རེད། དེང་སང་ཁོང་གི་ཕྱག་མཚན་ཡོད་རེད། འོ་འདུག་བྱས་ནས་ད་སྙན་སེང་ཞུ་ཡས་དེ་རེད་མ་གཏོགས་ཕྱི་ཕལ་ཆེར་རྫོགས་ཆེན་རིན་པོ་ཆེ་རང་ད་དེའི་རྗེས་ལ་ཁྲི་ཐོག་ད་བརྒྱད་པ་དེ་མ་རེད་པས། འོ་དེ་ཡིན་ད་འདི་ཁས་ཕལ་ཆེར་ཡོང་གི་རེད་བསམ་པ། འོ་ད་དེ་འདྲས་རེད་མ་གཏོགས་ཕྱི་དམིགས་བསལ་འདིའི་སྐོར་ལ་དེ་འདྲ་བཀའ་མོལ་གང་ཡང་ཡོད་མ་རེད། སྤྱིར་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཕྱི་ལོ་1989་ལོ་ནས་དབུ་འཛུགས་གནང་པ་ནས་བཟུང་ད་བར་ལོ་30་ལྷག་ཕྱིན་ཡོད་པ་དང་། སྨོན་ལམ་ཆེན་མོའི་སྐབས་རྒྱ་བལ་འབྲུག་གསུམ་ནང་གི་རྙིང་མའི་མ་དགོན་དྲུག་ནས་སྐྱབས་རྗེ་རྣམ་པས་དབུས་པའི་མཁན་པོ་དང་དགེ་འདུན་པ་བཅས་ཚོགས་མི་གྲངས་25་ལྷག་ལས་གྲུབ་པའི་འགན་འཛིན་ལྷན་ཚོགས་ནས་སྨོན་ལམ་ཆེན་མོའི་སྐབས་སྤྱི་ཡོངས་ཀྱི་གཟིགས་རྟོག་གནང་གི་ཡོད་པ་མ་ཟད། ལོ་ལྟར་སྨོན་ལམ་སྐབས་འགན་འཛིན་ལྷན་ཚོགས་སྐོང་ཚོགས་ཀྱིས་སྐབས་སུ་བབ་པའི་གནད་དོན་གལ་ཆེའི་སྐོར་གོ་བསྡུར་དང་། གཙོ་བོ་རྙིང་མའི་བསྟན་པ་མི་ཉམས་གོང་འཕེལ་དང་། དགེ་འདུན་པའི་བསླབ་པ་སློབ་གཉེར་དང་། དགོན་པའི་ངོས་ནས་མང་ཚོགས་ལ་ཕན་རླབས་བསྐྲུན་ཐབས་བྱ་རྒྱུ་སོགས་ཀྱི་སྐོར་གོ་བསྡུར་ལྷུག་པོ་གནང་གི་ཡོད་པ་རེད་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་ནང་གི་བོད་ལྗོངས་སློབ་གྲྭ་ཆེན་མོ་ཡི་ནང་ལ་བོད་ཀྱི་སྐད་ཡིག་གི་བསླབ་གཞི་དཀོན་པ་ལ་བརྟེན་ནས་བོད་རིགས་སློབ་ཕྲུག་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་འདུག། དེ་ཡང་རྒྱ་ནག་ནང་བོད་པའི་གི་བོད་པ་སློབ་མ་ཞིག་གིས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་བཏང་བ་གནང་བ་ལྟར་ན། རྒྱ་ནག་ཧྲན་ཤིང་ཞིང་ཆེན་ཞན་ཡང་ལ་ཡོད་པའི་གི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ཡི་ཞེས་མིང་བཏགས་པ་ཙམ་ལས་དོན་དངོས་ཀྱི་བོད་ཀྱི་སྐད་ཡིག་དང་རིག་གནས་ཀྱི་བསླབ་གཞི་མེད་པ་དང་། བོད་ཡིག་ཆེད་ལས་རིག་པ་ཉུང་ཉུང་ཡིན་པ། མི་རིགས་ཞིབ་འཇུག་སློབ་གླིང་ལས་གཞི་བོད་ཡིག་ཆེད་ལས་དང་ཆེད་ལས་སྦྱོང་ས་མེད་པའི་གི་སེམས་སྐྱོ་དགོས་པ་རེད་ལ། སློབ་ཆེན་དེའི་ནང་ཁྱོན་བསྡོམས་སློབ་ཕྲུག་6000་ལྷག་ཙམ་ཡོད་པ་ནས་ཕྱེད་ཀ་ཙམ་བོད་རིགས་ཡིན་ན་ཡང་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཉུང་བའི་གི་རྐྱེན་གྱིས། སློབ་གཉེར་ཁང་དེའི་ནང་གི་བོད་རིགས་སློབ་ཕྲུག་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་བརྗོད་འདུག། ཡང་བོད་མི་གཞན་ཞིག་གིས་སློབ་གྲྭ་ཆེན་མོ་དེའི་ནང་གསོ་རིག་གཙོས་ཆེད་ལས་ཀྱི་སློབ་ཚན་ཁག་11་ཡོད་ཙང་། དེ་དག་ཚང་མ་རྒྱ་ཡིག་མ་གཏོགས་བོད་ཡིག་ནང་ལ་མཐོང་རྒྱུ་མེད་པ་དང་། ལྷག་པར་དུ་གསོ་རིག་ཐོག་ཆེད་ལས་ཀྱི་སློབ་གཉེར་གནང་བཞིན་པའི་གི་བོད་རིགས་སློབ་མ་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལ་གསུངས་འདུག། ཡང་རྡ་རམ་ས་ལ་ཡི་ཚོང་པ་ཚོགས་པའི་གི་གོ་སྒྲིག་གི་འོག་རྡ་སྟེང་བོད་ཁྱིམ་སློབ་གྲྭའི་གི་སློབ་ཕྲུག་དགུན་ཁའི་གུང་སེང་འགྲོ་ས་མེད་མཁན་ཚོ་ལ་ཤེས་ཡོན་སྤྲོ་འཆམ་ཁྲིད་གནང་བའི་གི་སྐོར་ལ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གཏོང་བ་ཞིག་ལ་གཟིགས་རོགས། བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཚོང་ཁང་ཚོགས་པའི་གོ་སྒྲིག་འོག་རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་དགུན་ཁའི་ཟླ་བ་2་ཀྱི་གུང་སེང་འགྲོ་ས་མེད་མཁན་སློབ་ཕྲུག་200་མ་ཟིན་སྐོར་ཞིག་ཕྱི་ཟླ་དང་པོའི་ཚེས་5་ནས་7་བར་ཉིན་གྲངས་གསུམ་གྱི་རིང་ཤེས་ཡོན་སྤྲོ་འཆམ་དུ་ཁྲིད་གནང་ཡོད་པ་དེ་ཡིས་སློབ་ཕྲུག་ཚོ་དགའ་པོ་དང་ཕན་ཐོགས་བྱུང་ཡོད་པའི་སྐོར་ལ་སྤྲོ་འཆམ་དུ་འགྲོ་མཁན་ཁོངས་སློབ་མ་ཞིག་གིས་མྱོང་ཚོར་བརྗོད་དོན་ལ། རྒྱལ་ཁབ་གཉིས་བར་ལ་ཅིག་ད་ས་མཚམས་འོ་དེ་ལ་ནི་དཔེ་མི་སྲིད་པའི་སྐྱིད་པོ་བྱུང་། ཨ་ནི་དེ་ནས་ཕར་ཁ་ཐུག་ལིན་ཊེམ་པལ་ལ་ཨ་ནི་ཞལ་ལག་དང་ཡག་པོ་དཔེ་བྱུང་། ཨ་ནི་མིའུ་ཛིམ་ཁག་གཉིས་ལ་ཁྲིད་སོང་ར། མཐོང་རྒྱ་ཐོས་རྒྱ་ཡག་པོ་རག་སོང་། ཡང་སྤྲོ་འཆམ་འགྲོ་མཁན་ཁོངས་སློབ་ཕྲུག་ཆུང་བ་གཉིས་ཀྱིས་མྱོང་ཚོར་བརྗོད་དོན་ལ། ཕར་མ་ཁྲིད་སྔོན་ལ་ཨ་ནི་སེམས་པ་ཕར་ལ་ས་ཆ་དེ་ལ་མགྱོགས་པོ་སླེབས་བསམ་སོང་། ད་ཨ་ནི་ཕར་ལ་སླེབས་པ་དང་ཨ་ནི་ག་སོ་གསེར་ཁང་དེ་ག་འདྲས་ཡིན་ན་བསམ་སོང་། ཨ་ནི་བྷ་ག་བྷོ་ཊ་ལ་འགྲོ་ཡིན། ཨ་ནི་འགྲེམས་སྟོན་ཁང་ལ་ཨ་ནི་གསེར་གྱི་དགོན་པ་ནང་ལ་འགྲོ། ཡང་སྐབས་དེར་སློབ་ཕྲུག་མཉམ་དུ་ཕེབས་མཁན་ཁྱིམ་ཚང་ཨ་མ་བདེ་ཆེན་ཚེ་རིང་ལགས་ཀྱིས་གསུང་བར་གཞིགས་ན། ཐོག་མའི་ཆར་སློབ་ཕྲུག་མང་པོ་ཞིག་སྡེབ་གཅིག་ལ་མཉམ་དུ་ཁྲིད་པའི་ཉམས་མྱོང་མེད་ཙང་གང་འདྲ་བྱེད་ཡོང་བསམ་པའི་བློ་འཚབ་བྱུང་ཡང་། འདི་ནས་མ་ཐོན་གོང་ལ་ལམ་སྟོན་སློབ་གསོ་བརྒྱབ་ཡོད་པ་གཞིར་བཟུང་སློབ་ཕྲུག་ཚོས་བཀོལ་སྤྱོད་ཡག་པོ་བྱས་ཡོད་པ་མ་ཟད། སྐྱོན་ཆ་གང་ཡང་མེད་པར་ཚང་མ་བདེ་འབྱོར་གྱིས་ཧ་ལས་པའི་ཡག་པོ་བྱུང་སོང་ཞེས། ཁོ་རང་ཚོ་གིས་འདི་གསུང་གི་འདུག་ཁྱེད་རང་ཚོ་སྤུ་གུ་དཔེ་མ་སྲིད་ཡག་པོ་འདུག་སྤུ་གུ་དེ་ཚོ་སྐད་ཆ་བཤད་སྟངས་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ལབ་ནས། ད་མི་གཞན་པ་གིས་དེ་ གསུང་དུས་ག་ནས་ཅིག་སོ་སོ་ག་ཚོད་རེ་སྐྱེ་འོང་། ད་ང་ཚོ་སྤུ་གུ་དེ་ཚོ་མི་ཚོགས་དཀྱིལ་ལ་འགྲོ་དུས་ག་ནས་སྣང་དག་མི་འདུག་བསམ་པ་ཞིག་བྱུང་སོང་། དེ་འདྲ། ད་རེས་ཀྱི་སློབ་ཕྲུག་ཚོའི་ཤེས་ཡོན་སྤྲོ་འཆམ་གོ་སྒྲིག་གནང་མཁན་རྡ་ས་ཚོང་ཁང་ཚོགས་པའི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། ལས་གཞི་འདི་སྤེལ་དགོས་པའི་དམིགས་ཡུལ་ནི་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་ཚོང་པ་ཚོས་སོ་སོའི་དཔལ་འབྱོར་ཡར་རྒྱས་དང་ཆབས་ཅིག་བོད་པའི་སྤྱི་ཚོགས་ལ་ཕན་པའི་ལས་གཞི་སྤེལ་ཐུབ་པ་ཡིན་ན་ཡག་པོ་ཡོད་པའི་སྐོར་བཀའ་ཕེབས་ཡོད་པར་གཞིར་བཟུང་། ལོ་ཤས་གོང་ནས་རྒྱུན་ལས་རྣམས་གོ་བསྡུར་གྱིས་ཐག་གཅོད་བྱུང་བ་གཞིར་བཟུང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་དབུ་འཛིན་ལ་གོ་བསྡུར་གྱིས་ཕ་མ་མེད་པའི་དགུན་ཁའི་གུང་གསེང་རིང་འགྲོ་ས་མེད་མཁན་དང་། ཕ་མ་ཡོད་ཀྱང་ས་ཐག་རིང་བའི་རྐྱེན་གྱིས་འགྲོ་མ་ཐུབ་པ་སོགས་ཀྱི་སློབ་ཕྲུག་ཚོ་ཤེས་ཡོན་སྤྲོ་འཆམ་ཁྲིད་ཡ་བྱས་པ་ཡིན་ཞེས། ད་ནམ་རྒྱུན་ད་ལོ་གཉིས་གསུམ་རིང་ག་ལ་སྙིང་རྗེ་སྤུ་གུ་དེ་གས་དེ་སློབ་གྲྭ་ནང་ལ་ལྷག་བསྡད། ཨ་ནི་ཅིག་ཕ་མ་གཞན་པ་ཕ་མ་ཡོད་མཁན་གྱི་སྤུ་གུ་དེ་ཚོ་ད་ཕ་མ་སློབ་གྲྭ་གུང་སེང་བཏང་དུས་ཙམ་པ་ལ་ཨ་ནི་ཕ་མ་དེ་ཚོ་ཡོང་ཅིག་སྤུ་གུ་དེ་ཚོ་མོ་ཊ་ནང་ལ་ཅིག་ཁྲིད་འགྲོ་བྱེད་དུས་ཙམ་པ་དེ་གས་དེ་མཐོང་དུས་ཙམ་པ་ལ་ཨ་ནི་ཅིག་སྤུ་གུ་སློབ་གྲྭ་ནང་ལ་ཡོད་ཤེས་པ་ད་གུང་སེང་འགྲོ་མ་ཐུབ་མཁན་དེ་གས་ད་ཅིག་འཚོ་བ་ནང་ལ་ཅིག་ག་འདྲས་ཅིག་ཡོད་ན་བསམ་ནས། འདི་ཟིན་ནས་ད་ད་རེས་ང་ཚོའི་གི་ད་ཨ་ནི་ཅིག་འཆམ་འཆམ་འདྲ་བོ་ཅིག་ཁྲིད་པ་ཡིན་ན། ཐེངས་འདིའི་ཤེས་ཡོན་སྤྲོ་འཆམ་ཁྲིད་ཡུལ་ནི་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ཨ་མྲི་སར་ཡོད་པའི་གསེར་གྱི་ལྷ་ཁང་དང་། རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་ཝཱ་གྷ་བོ་ཌར་སོགས་ས་གནས་ཁག་ཅིག་ལ་ཁྲིད་པ་ཡིན་ཞེས། ད་ཧི་མ་ཅལ་དང་པན་ཇབ་གཉིས་དེ་ཡང་སྔོན་མ་མངའ་སྡེ་ལོགས་ཀ་ཆགས་པ་རེད། འདི་མངའ་སྡེ་ལོགས་ཀ་ཆགས་རྒྱུ་དེ་ལ་ཡང་པར་ཊི་ཤན་མིའུ་ཛི་ཡམ་ལབ་ནས་ཡང་གཅིག་ཡོད་རེད་ཕ་གི་ལ། འདི་ལ་ང་ཚོའི་གི་ད་སྤུ་གུ་ཚོ་གི་ཡང་ཧི་མ་ཅལ་མངའ་སྡེ་དང་པན་ཇབ་ཀྱི་མངའ་སྡེ་གཉིས་དེ་ལོགས་ཀ་ཆགས་སྟངས་ཀྱི་འདི་ལོ་རྒྱུས་འདི་ཚོ་དང་འདི་ཚོའི་སྐོར་ལ་ཡང་ཕ་གི་ད་ལྟ་འགྲེམས་སྟོན་ཁང་ཅིག་ཡོད་རེད། འདི་ལ་ཕ་གི་སྤུ་གུ་ཚང་མ་འགྲེམས་སྟོན་དེ་ལ་ཕྱིན། ཨ་ནི་ཕ་གི་ཚང་མ་ཉམས་ཞིབ་བྱས་དང་ཁོ་རང་ཚོའི་ངོས་ནས་ཉམས་མྱོང་བསགས་ཡས་དང་འདི་གས་དེ་གཅིག་བྱུང་སོང་ལགས། ད་རེས་སློབ་ཕྲུག་གི་ཤེས་ཡོན་སྤྲོ་འཆམ་གྱི་ལས་འཆར་འདིའི་ཐོག་སྤྱི་སྤྱོད་རླངས་འཁོར་དང་ཞལ་ལག་སོགས་ཀྱི་འགྲོ་གྲོན་ཁྱོན་བསྡོམས་སྒོར་30000་ཙམ་ཕྱིན་ཡོད་པའི་སྐོར་རྡ་ས་ཚོང་ཁང་ཚོགས་པའི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མིའི་དཔལ་འབྱོར་དང་ཞབས་ཞུ། ནོར་སྲིད་དང་འབྲེལ་བའི་གི་འཛུགས་སྐྲུན་གྱི་ལས་གཞིའི་ཆེད་དམིགས་པའི་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་ལ་དངུལ་བུན་གཏོང་ལེན་ཆོག་རྒྱུ་གི་རྒྱ་གར་དབུས་དངུལ་ཁང་ལ་ཆེད་དམིགས་ཀྱི་ལག་ཁྱེར་དུ་ཐོབ་འདུག་ཡང་འདི་ལོ་དབྱར་ཚོང་རྒྱག་མཁན་ས་གནས་ཁག་13་ནང་ཡོད་པའི་གི་བོད་མི་མི་གྲངས་600་ཙམ་ལ་ཧིན་སྒོར་ས་ཡ་120་ཡི་ལས་གཞི་དེ་མུ་མཐུད་སྤེལ་རྒྱུ་ཡིན་པ་དང་། ལས་གཞི་འདི་ཡི་རིགས་ཚགས་ཚུད་ཡོང་བ་ལ་མི་མང་གི་མཉམ་ཞུགས་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་ཕྱི་ཚེས་11་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ཚན་པ་རྣམ་པའི་གི་ལྷན་ཚོགས་ཀྱི་ཐོག་ལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་ཞིབ་ཕྲ་ཡི་གནས་ཚུལ་ཞིག་བཞུགས་སྒར་རྡ་རམ་ས་ནས་ང་ཚོའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བ་ཞིག་རེད། ཕྱི་ལོ་2019་ལོའི་ཕྱི་ཟླ་དང་པོའི་ཕྱི་ཚེས་11་ཉིན་གྱི་སྔ་དྲོ་ཆུ་ཚོད་11་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གཙོས་པའི་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་རྣམས་མཉམ་ཞུགས་གནང་འདུག་དེ་ཡང་ཐོག་མར་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་འཆར་འགོད་པ་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་དེ་སྔོན་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་ནི་བཙན་བྱོལ་བོད་མིའི་དགུན་ཚོང་རྒྱག་མཁན་ལ་བུ་ལོན་བུ་ཡང་དང་། དེ་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་དཔལ་འབྱོར་དང་ནོར་སྲིད་དང་འབྲེལ་བའི་འཛུགས་སྐྲུན་གྱི་ལས་གཞི་ཁག་གསུམ་ཙམ་ཞིག་སྤེལ་ཡོད་པ་མ་ཟད། མ་འོངས་པར་མུ་མཐུད་ནས་དེ་དག་འབྲེལ་བའི་ལས་གཞི་སྤེལ་གྱི་ཡིན་ཞེས་གསལ་བསྒྲགས་བྱས་པ་བཞིན། ད་ཐེངས་ཟླ་བ་8་ཙམ་རྗེས་སུ་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་ལ་རྒྱ་གར་དངུལ་ཁང་ཆེན་མོའི་ལག་ཁྱེར་ཐོབ་པ་རེད་ཅེས་གསལ་བསྒྲགས་གནང་སོང་། ད་ལྟ་ཟླ་བ་8་རྗེས་ལ་ཡ་ད་ལྷག་པར་དུ་བཀའ་ཤག་གི་སྲིད་བྱུས་རེད། དཔལ་འབྱོར་ལས་ཁུངས་ཀྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་ནང་ལོགས་ལ་ཡ་འགན་འཛིན་དངོས་གནས་ག་སོ་ད་རྒྱ་གར་ནང་ལ་ཡ་སྙན་གྲགས་ཅན་ཡོད་པ་རྣམ་པས་ཀྱི་ད་གྲུབ་འབྲས་ལ་ཡ་ཨ་ནི་ང་ཚོའི་རྒྱ་གར་ག་སོ་རེད་དངུལ་ཁང་ཆེན་མོ་ལ་ཡ་མཇལ་འཕྲད་བྱུང་བྱས། ཡང་ཐེངས་འདིར་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་ལ་རྒྱ་གར་དངུལ་ཁང་ཆེན་མོའི་ལག་ཁྱེར་ཐོབ་པར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བསྔགས་བརྗོད་དང་བཅས་དེ་ལྟར་གསུངས་གནང་སོང་། རྒྱ་གར་གྱི་དངུལ་ཁང་ཆེན་མོ་ནས་ད་ང་ཚོ་དེ་Certificate of Registration དེ་ད་ནི་ཐོབ་ཤག་དེ་ཚོ་ཁ་སང་སྔོན་མ་ནས་ང་ཚོ་ད་གང་མགྱོགས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་དེ་ད་ད་ལན་གཞུང་འབྲེལ་རེད་བ། ཡིག་ཆ་ཐོབ་བཞག་པ་རེད། ཨ་ནི་ད་ད་ལན་ཕྱག་ལས་ག་རེ་གནང་བ་ཡིན་པས་ཡིན་ནའི་ཡང་ད་རྒྱ་གར་གྱི་ཁྲིམས་དང་མཐུན་པ་བཀའ་འཁྲོལ་ཡོད་པའི་ཐོག་ནས་གནང་དགོས་རེད་ཞུ་ཡ་གཅིག་བྱས། ད་འདི་ད་ཚང་མས་མཁྱེན་དགོས་རེད། ང་ཚོ་སུད་ཚོང་བུ་ཡ་ལས་གཞི་འདི་སྤེལ་བ་རེད། སྤེལ་དུས་སྐབས་ལ་USAID ད་རོགས་དངུལ་གནང་མཁན་གཙོས་པའི་ཚང་མས་ཀྱི་ཧང་སང་དགོས་པ་གཅིག་ལ་100%ཚུར་ལོག་ཤག་ཟེར་ཡོང་དུས་སྒང་ལ་དངོས་གནས་རང་དཔེ་ཡག་པོ་ཞིག་རེད་ཤག་ཨ་ནི་བོད་པ་ཟེར་མཁན་ཡ་རབས་བཟང་སྤྱོད་བྱས་བྱས་དུས་རྟག་ཏུ་གོང་ས་མཆོག་བཀའ་སློབ་གནང་བ་ནང་བཞིན་དེ་དངོས་སུ་གྲུབ་འབྲས་འགྲེམས་སྤེལ་བྱས་ཡོད་པ་ཅིག་ཆགས་བསྡད་ཤག་ཞེས་བྱས་བསྔགས་བརྗོད་གནང་བ་དང་སྦྲགས། ཨ་ནི་འདི་བོད་ཡར་ལས་གཞི་མུ་མཐུད་ནས་སྤེལ་དགོས་ཀྱི་འདུག། ཡང་སྲིད་སྐྱོང་མཆོག་གིས་དེ་སྔོན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་བཙན་བྱོལ་བོད་མིའི་དགུན་ཚོང་རྒྱབ་མཁན་ལ་བུ་ལོན་བུ་གཡར་གྱི་ལས་གཞི་སྤེལ་བ་བཞིན། དབྱར་ཁའི་ཚོང་རྒྱབ་མཁན་བོད་མི་ཚོས་ཀྱང་བུ་གཡར་གྱི་ལས་གཞི་དེ་འདྲ་དགོས་ཀྱི་འདུག་ཞེས་འབོད་སྐུལ་ཞུས་པ་བཞིན། འདི་ལོ་ཡི་དབྱར་ཚོང་རྒྱབ་མཁན་ས་གནས་ཁག་13ནང་ཡོད་པའི་བོད་མི་གྲངས་600ཙམ་ལ་ཧིན་སྒོར་ས་ཡ་120ཡི་ལས་གཞི་སྤེལ་རྒྱུ་ཡིན་ཅེས། དེ་སོང་ཙང་ད་ལན་ད་ང་ཚོའི་དབྱར་ཚོང་བུ་གཡར་ལས་གཞི་དེ་གི་ཚོང་པ་600ལ་འབུམ་གཉིས་གཉིས་བྱས་པ། ཨ་ནི་ད་ས་ཡ་120ཟེར་ནའི་རེད། ཀོ་རོར་རྒྱ་སྒོར་མོ་ཀོ་རོར་12བྱས། སྐྱེད་ཀ་དེ་ཨ་ནི་སུད་ཚོང་བུ་གཡར་ལས་གཞི་ནང་བཞིན་བྱས་བྱས་ཨ་ནི་3%རང་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། གཞན་ཡང་ལོ་གཉིས་བསྟུད་མར་འཚོ་རྟེན་རོགས་སྐྱོར་ལས་གཞི་ཚགས་ཚུད་ག་ལེར་བྱུང་ཡོད་པའི་སྐོར་དཔལ་འབྱོར་བཀའ་བློན་གྱིས་འགྲེལ་བརྗོད་འདི་ལྟར་གནང་སོང་། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་བརྒྱུད་ནས་འཚོ་རྟེན་རོགས་སྐྱོར་མི་913ལ་རྒྱ་གར་སྒོར་མོ་913འབུམ་913གཡར་བྱས་ཆ་ཚང་ཚུར་དུས་ཚོད་ཏག་ཏག་ལོག་ཐུབ་པ་བྱུང་ནས། ད་ལོ་ནས་ད་སྔ་ལོ་རེད་བ། ད་ལོ་གསར་པ་ཡིན་ཙང་སྔ་ལོ་ང་ཚོའི་གི་ཨ་ནི་སུད་ཚོང་སྐྱོན་མཁན་1316ལ་འཚོ་རྟེན་རོགས་སྐྱོར་ལས་གཞི་མི་ཚང་རེ་ལ་འབུམ་གཅིག་གཅིག་བྱས་བྱས་ག་ད་འབུམ་1316འདི་མར་གཡར་བ་རེད། གཡར་བྱས་བྱས་སྤྱི་ཟླ་2པའི་ཚེས་9བར་ཚུར་ལོག་དགོས་ཀྱི་ཡོད་པ་དེ་ཁ་སང་དགོང་དག་ཆུ་ཚོད་5པ་བར་དུ་ཨ་ནི་མི་1266ཚུར་ལོག་བྱས་96%ཚུར་ལོག་ཚར་སོང་། དེ་4%མ་ལྷག་མེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནི་ཕྱི་ལོ་2018ལོའི་ཕྱི་ཟླ་དང་པོའི་ཕྱི་ཚེས་17ཉིན་དབུ་འབྱེད་གནང་སྟེ་འགོ་བཙུགས་ཡོད་པ་དང་། སྤྱི་ཁྱབ་འཆར་འགོད་པ་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་འགྲེལ་བརྗོད་གནང་བར་ལྟར། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཚོགས་པ་དེ་ཡག་པོ་ཆགས་པ་ཡིན་ན། མ་འོངས་པར་བཙན་བྱོལ་བོད་མི་ཚོས་རོགས་ཚོགས་ཁག་ལ་བརྟེན་མི་དགོས་པ་ཞིག་ཡོང་གི་རེད། ལྷག་པར་དུ་ལས་གཞི་འདི་ཡི་རིགས་ཚགས་ཚུད་ཡོང་བ་ལ་མི་མང་གིས་མཉམ་ཞུགས་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཡིན། ཡང་བོད་ནང་གི་བོད་མི་ཚོས་ཐབས་ཤེས་འདྲ་མིན་གྱི་ལམ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་སྲུང་སྐྱོབ་དར་སྤེལ་གནང་ཐབས་གནང་གི་ཡོད་པ་རེད། དེ་ཡང་འདི་ག་གསར་འགོད་པས་བཏང་བའི་གནས་ཚུལ་ལྟར་ན། རྒྱ་ནག་གི་སྟངས་འཛིན་འོག་གི་བོད་ནང་གི་ས་ཁུལ་འགའ་ཤས་སུ་སློབ་གྲྭ་ཡི་དགུན་ཁའི་གུང་སེང་དང་བསྟུན་ནས། ད་ལམ་དགེ་རྒན་འགའ་ཤས་ཀྱིས་སློབ་ཕྲུག་དེ་རྣམས་ལ་རིན་མེད་ཀྱི་ཐོག་སློབ་ཁྲིད་གནང་བཞིན་པ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད། ཁོང་གིས་གསུངས་ན། སློབ་ཕྲུག་ཚོ་ལ་དབྱར་ཁ་དང་དགུན་ཁ་ཡི་གུང་སེང་སྐབས་སུ་བོད་མདོ་སྨད་རེབ་གོང་ཁུལ་དང་། མཚོ་ཤར་བ་ཡི་རྫོང་། མཚོ་ལྷོ་ཁུལ་ཤོག་དེ་མིན་གྱི་ས་གནས་མང་པོའི་ནང་དུའང་དེ་ལྟར་སློབ་ཁྲིད་གནང་བཞིན་ཡོད་པ་རེད་ཡ། ཡང་དགེ་རྒན་ཁག་ཅིག་གིས་ཟུར་དུ་སློབ་མ་བསྡུ་རུབ་གནང་སྟེ་སློབ་ཡོན་གཞལ་ནས་སློབ་ཁྲིད་གནང་མཁན་ཡང་ཡོད་པ་རེད་འདུག་དེ་བཞིན་སློབ་གྲྭ་ཆེན་མོ་ཐོན་ཟིན་པའི་གི་བོད་པའི་སློབ་ཕྲུག་ཁག་ཅིག་གིས་འབྲེལ་ཡོད་དགོན་སྡེ་ཁག་ནང་ལ་ཚད་མ་རིག་པའི་གི་སྐོར་ལ་ཆེད་མངགས་སློབ་སྦྱོང་ཡང་གནང་པ་ལ་ཕེབས་མཁན་འདུག་རྒྱ་ནག་གི་སྟངས་འཛིན་འོག་རྒྱ་ཡིག་གཙོ་བོ་འཛིན་ནས་བོད་ཀྱི་སྐད་ཡིག་ཉམས་རྒུད་དུ་འགྲོ་བཞིན་པའི་ཁོར་ཡུག་ཞིག་གི་འོག་ལ་བོད་ནང་གི་བོད་མི་ཚོས་དགོད་བྲོ་ཡི་གཏམ་གླེང་དང་དགོད་བརྙན་ལ་སོགས་པའི་གི་གློག་འབུལ་གྱི་ལམ་ནས་བོད་ཀྱི་སྐད་དང་རིག་གཞུང་སོགས་དར་སྤེལ་གྱི་གནང་ཐབས་གནང་བཞིན་ཡོད་པ་རེད་ཅེས། མཚོ་སྔོན་ཞིང་ཆེན་ཁོངས་ཀྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་སློབ་གྲྭའི་དགེ་རྒན་ཚོས་དགུན་ཁའི་གུང་སེང་སྐབས་རིན་པ་ལེན་ནས་ཟབ་ཁྲིད་བྱེད་མི་ཆོག་པའི་ཅེས་རྒྱ་ནག་གི་འབྲེལ་ཡོད་ཚན་པ་ཡིས་ཕྱི་ཟླ་11པ་གི་ཚེས་29ཉིན་བཀོད་ཁྱབ་ཡང་ཞིག་བཏང་ཡོད་པ་རེད། ཡང་དོན་གྲུབ་གླིང་དྲུང་ཆེ་ཡི་སྣེ་ཁྲིད་ཀྱི་འོག་སྐུ་ཚབ་ཚོགས་ཆུང་ནས་གྲོང་སྡེ་ཡི་སྤྱི་ཁྱབ་མཇལ་འཕྲད་ཀྱིས་འཚམས་འདྲི་དང་བདེ་སྡུག་ཞུས་ཡོད་པའི་སྐོར་ལ་ལྡེ་ར་ལྡུན་ང་ཚོའི་གསར་འགོད་པ་བློ་བཟང་གིས་བཏང་བ་ཞིག་ལ་གཟིགས་རོགས་ཞུ། ཕྱི་ལོ་2019ཟླ་བ་དང་པོའི་ཚེས་10ཉིན་གྱི་ཕྱི་དྲོར་ལྡེ་ར་ལྡུན་གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་གཞུང་ལས་ཁང་དུ། དོན་གྲུབ་གླིང་གི་དྲུང་ཆེ་ཨོ་རྒྱན་འཇིགས་མེད་ཀྱིས་སྣེ་ཁྲིད་པའི་བཀའ་བརྒྱུད་བདེ་ཆེན་ཆོས་འཁོར་གླིང་དགོན་པའི་དགེ་འདུན་པ་ཁག་ཅིག་ནས། ལྡེ་ར་ལྡུན་བོད་མིའི་གཞིས་སྒར་ཁག་གྲོང་གསེབ་ལས་གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་ཁོངས་སུ་ཕུད་པར། གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སུ་ནིལ་ཨུ་ནི་ཡ་ག་མ་དང་། ལྡེ་ར་ལྡུན་མངའ་སྡེ་གཞུང་འཛིན་ཚོགས་པའི་ན་གཞོན་མཐུན་ཚོགས་ཀྱི་ཚོགས་གཙོ་ཤམ་པད་གཙོས་མངའ་སྡེ་གཞུང་གི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་ཀྱིས་ལོ་གསར་པའི་འཚམས་འདྲི་ཞུས་པ་དང་སྦྲགས། བོད་པའི་གཞིས་སྒར་ཁག་གི་བདེ་སྡུག་གི་སྐོར་ལ་གླེང་མོལ་གནང་སྟེ། དེ་ཡི་ཐད་དོན་གྲུབ་གླིང་གི་དྲུང་ཆེ་ཨོ་རྒྱན་འཇིགས་མེད་ལགས་ནས་འགྲེལ་བརྗོད་འདི་ལྟར་གནང་སོང་། མ་འདྲ་བ་ཡིན་ན་ད་ང་ཚོ་དོན་གྲུབ་གླིང་གཞིས་ཆགས་དེ་གྲོང་གསེབ་ཨ་ས་རོ་རི་ནས་ཚུགས་ཀྱི་ཡོད་རེད། བདེ་སྐྱིད་གླིང་དེ་གྲོང་གསེབ་ཀིར་ས་ལི་ཚུགས་ཀྱི་ཡོད་རེད། ད་ད་ལྟ་སྐབས་སུ་ལ་དོན་གྲུབ་གླིང་གཞིས་ཆགས་དེ་ཝར་ཌི་ནམ་བར་90ནང་ཚུགས་ཀྱི་ཡོད་རེད། བདེ་སྐྱིད་གླིང་དེ་ཝར་ཌི་ནམ་བར་59ནང་ཚུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་གྲོང་སྡེ་ གྲོང་སྡེ་ལྷན་ཚོགས་ག་ཅིག་དང་སྤྱི་ཁྱབ་འདི་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ང་ཚོ་དཀའ་ངལ་ཅིག་རྗེས་མ་དཀའ་ངལ་ག་འདྲས་འགྲོ་ཞིག་ན་ཁོང་ལ་བཅར་ཡ་དེ་གལ་ཆེན་པོ་ཡིན་འདུག་ག་ལ་ཁོང་རྩ་ལ་བཅར་ཡིན། དེ་ནས་ལྡེ་ར་ལྡུན་གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སུ་ནིལ་ཨུ་ནི་ཡ་ག་མ་མཆོག་ལ་བོད་མིའི་གཞིས་སྒར་ཁག་གྲོང་གསེབ་ལས་གྲོང་སྡེ་རང་སྐྱོང་ལྷན་ཁང་གི་ཁོངས་སུ་འཕོས་པའི་ལྷན་ཁང་འདི་ཡི་ངོས་ནས་བོད་པ་ཚོར་རོགས་རམ་གང་བྱེད་ཐུབ་ཀྱི་ཡོད་མེད་དྲིས་པར་ཁོང་ནས། जब जब जो आपकी समस्याएं होंगी मुझे अवगत कराएंगे तो निश्चित रूप से གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་ཁྱབ་ཁོངས་བོད་མི་སུ་འདྲ་ཞིག་གིས་བདེ་སྡུག་གི་དཀའ་ངལ་བྱུང་མཁན་བྱུང་ན། ངའི་ངོས་ནས་རོགས་པ་རྒྱག་གི་ཡིན་ཞེས་དང་། ད་དུང་རྒྱ་གར་ཡུལ་མི་ཚོ་ལ་ཐོབ་ཐང་གང་ཡོད་པ་གཅིག་མཚུངས་ཀྱིས་གནང་གི་ཡིན་ཞེས་གསུངས་སོང་། རྒྱལ་སྤྱི་དང་ཡང་སྒོས་སུ་གནས་ཡུལ་རྒྱ་གར་དབུས་ས་གཉིས་ལ་འགྱུར་ལྡོག་མང་པོ་ཞིག་འགྲོ་བའི་སྐབས་སུ། སྐྱབས་བཅོལ་བོད་མིའི་གནས་བབ་གང་འདྲ་ཞིག་ཆགས་ཀྱི་ཡོད་མེད་དང་། དམིགས་བསལ་བོད་པ་ཚོར་འགན་འཁྲི་གང་ཡོད་མེད་དྲིས་པར་ཁོང་ནས། सहयोग चाहिए, आपका सहयोग। བཙན་བྱོལ་བོད་མི་ཚོས་དུས་རྟག་ཏུ་ང་ཚོར་བྱམས་པ་དང་བརྩེ་བ་ལྷད་མེད་པ་གནང་གི་ཡོད་པ་བཞིན། ད་དུང་ཡིན་ན་མུ་མཐུད་ནས་གནང་རོགས་གྱིས་ཞེས་དང་། सभी तिब्बती भाइयों का मैं भी धन्यवाद करता हूँ और स्वच्छता अभियान में आपने भी राजपुर से लेकर और हमारे जाखन तक ये अभियान चलाया, इसके लिए भी धन्यवाद करता हूँ आपका। और नव वर्ष བོད་པ་ཚོས་ས་གནས་སོ་སོའི་རྒྱ་གར་གཞུང་མང་གཉིས་ལ་རོགས་པ་ཧ་ཅང་གི་ཆེན་པོ་གནང་གི་ཡོད་པར་ཐུགས་རྗེ་ཆེ་ཞེས་གསུངས་སོང་། དེ་ནས་དོན་གྲུབ་གླིང་གི་དྲུང་ཆེ་མཆོག་ནས་བོད་མི་ཚོ་ལ་འཛམ་བུ་གླིང་འདི་ཡི་ནང་ལ་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་བ་སུ་གང་ཡང་མེད་པས། ད་ལན་གྱི་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུས་སོང་ལ། ལོ་གསར་པའི་འཚམས་འདྲི་དང་བཀའ་དྲིན་རྗེས་དྲན་མཚོན་ཕྱིར་མཇལ་དར་ཞིག་དང་སྟོན་པའི་སྐུ་བརྙན་ཞིག་ཕུལ་གནང་སྟེ། མ་འོངས་པར་གྲོང་སྡེ་རང་སྐྱོང་ལྷན་ཁང་འདི་ཉིད་ཁྱབ་ཁོངས་བོད་མིའི་གཞིས་སྒར་ཚོས་ཡར་ཞུ་མར་གནང་གང་འདྲ་ཞིག་བྱེད་དགོས་འཁེལ་བ་ཡིན་ན། ལྷན་ཁང་འདི་བརྒྱུད་ནས་བྱེད་དགོས་ཀྱི་ཡོད་པར་བརྟེན། ལྷན་ཁང་འདི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཡང་རྒྱ་དཀར་ནག་གི་ས་མཚམས་ཀྱི་དཀའ་རྙོག་དེའི་ཐད་ལ་བོད་དེ་གནད་དོན་གཙོ་བོ་ཞིག་ཆགས་ཡོད་ཅེས་བརྗོད་འདུག་ཉེ་ལམ་རྒྱ་ནག་བཅིངས་འགྲོལ་དམག་གིས་བོད་དང་རྒྱ་གར་ས་མཚམས་ས་ཁུལ་དུ་དཔུང་འཇུག་བྱས་པའི་གི་འགྲུལ་འཁོར་ཐོག་མེ་སྒྱོགས་དང་དེང་རབས་ཅན་གྱི་སྤོ་སྐྱེལ་བྱས་ཏེ་གོ་མཚོན་དཔུང་འཇུག་བྱས་ཡོད་པའི་གི་གནས་ཚུལ་ཐོན་ཡོད་ཅིང་། རྒྱ་དཀར་ནག་གཉིས་ཀྱི་ཐོག་ལ་ཉམས་ཞིབ་པ་ལྡི་ལི་ཇེ་ཨེན་ཡུ་གཙུག་ལག་སློབ་གྲྭ་ཆེན་མོ་ཡི་སློབ་དཔོན་ཤེས་རིག་ལགས་ཀྱིས་དེ་ནི་ཐེ་ཝན་དང་རྒྱ་ནག་ལྷོ་ཕྱོགས་མཚོ་གླིང་བཅས་ལ་དམིགས་པ་ཞིག་ཡིན་ཡང་། རྒྱ་གར་ས་ཐག་ཉེ་བའི་བོད་ཀྱི་ས་མཚམས་སུ་དེང་རབས་ཅན་གྱི་མེ་སྒྱོགས་བཞག་པ་དེས་རྒྱ་གར་གྱི་སེམས་ཁྲལ་བྱེད་དགོས་པ་ཞིག་ཡིན། འོན་ཀྱང་རྒྱ་གར་ནས་ཀྱང་ལོ་ཤས་གོང་ཨ་མི་རི་ཀ་དང་མཉམ་དུ་མེ་སྒྱོགས་ཉོ་རྒྱུ་གི་གྲོས་མཐུན་བཞག་ཡོད་པ་ལ་གཞི་བཟུང་ས་མཐོ་ཡི་ཐོག་བེད་སྤྱོད་བྱེད་བདེ་ཡི་མེ་སྒྱོགས་ལྗིད་ཚད་ཡང་བ་དེ་འདྲ་ཡང་ས་མཚམས་སུ་དབོར་འདྲེན་བྱེད་མུས་རེད་ཅེས་བརྗོད་འདུག་ཡང་ཁོང་གིས་ས་མཚམས་ཀྱི་དཀའ་རྙོག་དེ་ཡི་ཐད་ལ་བོད་དེ་གནད་དོན་གཙོ་བོ་ཞིག་ཆགས་ཡོད་པ་ནི་བོད་ཀྱི་སྐུ་ཚབ་རྣམ་པ་ཡིས་ཕྱི་ལོ་1914་ལོ་ཡི་སིམ་ལའི་གི་གྲོས་མོལ་ནང་མཉམ་ཞུགས་བྱས་ཡོད་པ་མ་ཟད། ད་ལྟའི་དཀའ་རྙོག་ཡོད་པའི་ས་ཁུལ་མང་ཆེ་བ་ཞིག་དེ་སྔ་རྒྱ་གར་དང་བོད་ཀྱི་ས་མཚམས་ཆགས་ཡོད་པ་ལ་སོང་བོད་ཀྱི་དཀའ་རྙོག་སེལ་དགོས་པ་དེ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་ངལ་དང་འབྲེལ་བ་ཆགས་ཡོད་ཅེས་འགྲེལ་བརྗོད་གནང་འདུག་ཡང་བློ་གསལ་གླིང་ཚེ་རིང་ཁོང་ནས་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་སྐོར་ལ་ཟབ་ཁྲིད་གནང་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གཏོང་བ་ཞིག་ལ་གཟིགས་རོགས་ཞུ། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་ཆེད། མིའི་རང་བཞིན་ལྷན་སྐྱེས་བྱམས་པ་དང་སྙིང་རྗེ་ལ་སོགས་པའི་བཟང་པོའི་ཡོན་ཏན་གོང་འཕེལ་གཏང་ཐབས་སུ་དགོངས་བཞེས་ཐུགས་བརྩོན་གནང་བཞིན་པ་དེ། དེང་དུས་འཛམ་བུ་གླིང་གི་ནང་དགོས་གལ་ཆེན་པོ་གཟིགས་ཏེ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་། གཞན་ཡང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཁང་བཅས་ནས་དེ་སྔ་དགེ་རྒན་དང་སློབ་ཕྲུག་བཅས་ལ་སྔ་རྗེས་གོ་རྟོགས་ཀྱི་ལས་འགུལ་རིམ་པ་སྤེལ་བ་དེ་ཕན་ཐོགས་ཀྱི་དགེ་མཚན་ཆེན་པོ་གཟིགས་ཏེ། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་7་ཉིན། གོང་གསལ་ཚོགས་སྡེ་ཁག་གསུམ་ཐུན་མོང་གི་གོ་སྒྲིག་འོག་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་གི་ནང་དུ་སམ་བྷོ་ཊའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་གཙོ་བོར་གྱུར་པའི་འཕགས་བོད་གཉིས་ཀྱི་སློབ་གྲྭའི་དགེ་རྒན་དང་དོན་གཉེར་ཅན་བཅས། ཁྱོན་སྐྱ་སེར་མི་གྲངས་59་སྐོར་ཞིག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་རྒྱུས་སྟོན་ཟབ་སྦྱོང་ཉིན་བཞིའི་རིང་གནང་བ་དེ་ལེགས་གྲུབ་བྱུང་ཡོད་པ་རེད་ལ། དེ་ལྟ་བུ་གོང་ས་མཆོག་གི་དགོངས་བཞེད་མི་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་ཡོང་ཐབས་སུ་ཕྱི་དངོས་པོ་ཁོ་ན་མ་ཡིན་པར། མིའི་ནང་སེམས་ཀྱི་བཟང་པོའི་ཡོན་ཏན་གོང་འཕེལ་གཏོང་རྒྱུ། རླབས་ཆེན་དགོངས་བཞེད་དེ་བསྒྲུབ་རྒྱུ་གནད་འགག་ཆེན་པོ་གཟིགས་ཏེ། ལས་འགུལ་དེ་བཞིན་བརྩམས་གནང་བ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག་དཔེར་ན་འཛམ་གླིང་ནང་ལོགས་ལ་ང་ཚོ་ད་ཅིག་བདེ་སྐྱིད་ཟེར་ན་རེད། ད་མིའི་འགྲོ་བ་འཚོ་བ་ལ་ཨ་ནི་ཅིག་ཆ་རྐྱེན་དེ་ཕྱི་དངོས་པོ་གཅིག་པུ་གིས་ཅིག་ཏག་ཏག་འདང་གི་མེད་པ། ཅིག་ལྷག་པར་དུ་ཅིག་ནང་གི་ཅིག་མི་ཡི་རིན་ཐང་ཅན་གྱི་ཁྱད་ཆོས་བྱམས་པ་དང་སྙིང་རྗེ་ལ་སོགས་པ་ནང་ཅིག་སེམས་རྒྱུད་འདུལ་ཡ་དང་སྤྱོད་པ་བཟང་པོ་ཅིག་དེ་མཚུངས་ལས་འགུལ་དེ་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་པད་མ་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གལ་གནད་ཆེན་པོ་གཟིགས་ཏེ་སྔ་རྗེས་དགེ་རྒན་དང་སློབ་ཕྲུག་བཅས་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་ཡོད་པ་ལྟར། ད་ལན་གཞི་རིམ་བར་མའི་དགེ་རྒན་ཚོ་བརྒྱུད་དེ་དགེ་རྒན་གཞན་དང་སློབ་ཕྲུག་ཚོ་ལ་ གོ་རྟོགས་སྤེལ་རྒྱུའི་ཆེད་ཟབ་སྦྱོང་དེ་བཞིན་གནང་བ་བཞིན་པའི་འགྲེལ་བརྗོད་གནང་གི་འདུག། མང་པོ་ཞིག་དེ་ཕེབས་ཡོད་རེད། ད་ང་ཚོའི་རེ་བ་དེ་ཁོ་རང་ཚོ་མར་སློབ་གྲྭ་སོ་སོ་སོ་སློབ་གྲྭ་རེ་རེ་ནས་སྐུ་ཚབ་རེ་རེ་མ་གཏོགས་ཕེབས་ཐུབ་ཡོད་མ་རེད་ལ། ད་ཁོ་རང་ཚོ་མར་ཕེབས་པའི་རྗེས་ལ་ཨ་ནི་སོ་སོའི་གི་སློབ་གྲྭ་ཁག་ནང་ལོགས་ལ་སོ་སོའི་གི་ལས་རོགས་ཚོ་ལ་མར་དང་པོ་ཉིད་ལ་དེ་ཟབ་སྦྱོང་ཅིག་མར་གནང་ཐུབ་ཡ། རིམ་པས་ཨ་ནི་ང་རང་ད་དགེ་རྒན་ཁོ་རང་ཚོ་མང་དུ་མང་དུ་གིས་མར་སློབ་ཕྲུག་ཚོ་ལ་ཡ་དེ་དེ་བཞིན་ཅིག་ད་སློབ་ཁྲིད། ཡང་གོང་གསལ་ཟབ་སྦྱོང་གི་ནང་མཉམ་ཞུགས་གནང་མཁན་སོ་ཕ་ཇོ་སེབ་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། དེང་སྐབས་དཀའ་རྙོག་ཆེ་བའི་འཛམ་བུ་གླིང་འདིའི་ནང་འགྲོ་བ་མིའི་རིན་ཐང་གོང་མཐོར་གཏང་རྒྱུ་དེ་ནི་གལ་གནད་ཆེན་པོ་ཡིན་པར་བརྟེན། དེ་ལྟ་བུ་ཤེས་བྱ་གོ་རྟོགས་སྤེལ་བ་བརྒྱུད། སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་གི་འདུག། But we are not concentrating on the human values which nowadays the modern generation needed. ཕྱོགས་མཚུངས་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་བོད་དགེ་ཟླ་བ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། ཟབ་སྦྱོང་དེའི་ཐོག་ནས་བློ་སྐྱེད་བྱུང་བ་རྣམས་རང་གི་ལས་རོགས་རྣམས་དང་སློབ་ཕྲུག་རྣམས་ལ་གོ་རྟོགས་སྤེལ་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་། ང་རང་ག་ཚོད་ཤེས་ཡོད་པ་འདི་ཨ་ནི་ཅིག་ཚང་མ་ཇི་མ་ཇི་བཞིན་མ་བྱུང་བ་འདྲ་ཅིག་ཡིན་ན་ག་ལ་གང་འཚམ་ཅིག་ང་རང་གི་སློབ་ཕྲུག་དང་ད་ག་ནང་བཞིན་ང་རང་གི་དགེ་ལས་ཨ་ནི་རོགས་པ་ཨ་ནི་ཁོང་ཚོ་ཚང་མ་ལ་ང་རང་གི་ངོས་ནས་འདུག་སེ་བྱས་བྱས་ཟབ་སྦྱོང་འདིའི་ཐོག་ལ་ཨ་ནི་འགྲེལ་བཤད་རྒྱབ་དགོས་བསམ་པའི་གི་ང་རང་འདུག་སེ་དམིགས་ཡུལ་འདྲ་བོ་ཞིག་ཡོད། འདུག་སེ་བྱུང་ཡོད། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་མཐོར་གཏང་ཐབས་ཐོག་ཤེས་བྱ་གོ་རྟོགས་གོང་འཕེལ་གཏང་ཐབས་སུ་དྲ་རྒྱ་ཞིག་གསར་བཟོ་གནང་གི་ཡོད་པ་མ་ཟད། ད་དུང་མ་འོངས་པར་སྔོན་འགྲོའི་སློབ་གྲྭའི་དགེ་རྒན་རྣམ་པ་ཚོ་ལ་དེའི་ཐོག་གོ་རྟོགས་སྤེལ་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་བ་དང་ཕྱོགས་མཚུངས། ཨ་རིའི་ཨི་མོ་རི་གཙུག་ལག་སློབ་ཁང་ནས་གོང་ས་མཆོག་གི་དགོངས་བཞེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་རྩ་འཛིན་སློབ་གཞི་ཡོངས་ཁྱབ་གཏན་འབེབས་གནང་བ་དེ། འདི་ལོ་སྤྱི་ཟླ་4པའི་ནང་རྒྱ་གར་རྒྱལ་ས་ལྡི་ལི་ནང་དབུ་འབྱེད་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་སྤྱི་འཐུས་རྒྱུན་ལས་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་གྲོས་ཚོགས་འཐུས་མི་རྣམས་མཇལ་འཕྲད་ཀྱིས་ལས་འགུལ་སྤེལ་བའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ལྡི་ལི་ནས་གཏོང་བ་ཞིག་ལ་གཟིགས་རོགས་ཞུ། རྒྱ་གར་རྒྱལ་ས་ལྡི་ལི་ར་བོད་མི་མང་སྤྱི་འཐུས་རྒྱུན་ལས་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་སྤྱི་ལོ་2014ནས་2018བར་སྤྱི་འཐུས་རྒྱུན་ལས་སྐུ་ཚབ་ཀྱིས་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་270ལྷག་ལ་མཇལ་འཕྲད་གནང་བའི་ཁྲོད་ནས་ད་ཐེངས་སྤྱི་འཐུས་རྒྱུན་ལས་ནི་བོད་དོན་རྒྱབ་སྐྱོར་འཐུས་མི་235ལ་དངོས་སུ་མཇལ་འཕྲད་ཀྱིས་ལོ་ལྔའི་རིང་གི་ལས་དོན་དང་འབྲེལ་ཏེ་ཐུགས་རྗེ་ལེགས་འབུལ་ལ་དངོས་ཕུལ་ཡོང་བར་རེ་སྐུལ་ཞུ་བ་དང་སྦྲགས་ཏེ། སྤྱི་ཟླ་དང་པོའི་ཚེས་6ཉིན་གྱི་དགོང་དྲོ་ལྡི་ལིའི་ཤིང་གི་རི་ལ་གསོལ་མགྲོན་ཁང་དུ་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ཞིག་གོ་སྒྲིག་གནང་ཡོད་པའི་ཐོག་ཏུ། དུས་ཚིགས་དང་བྱ་བའི་བྲེལ་ཟིང་གི་དབང་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་མང་པོ་ཞིག་དངོས་སུ་ཕེབས་ཐུབ་མེད་ཀྱང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤན་ཏ་ཀུ་མར་ལགས་གཙོས་པའི་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་15ཙམ་མཉམ་ཞུགས་གནང་ཡོད་པ་རེད། ཐོག་མར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ཐོག་ཏུ། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་ཀྱིས་ལོ་ལྔའི་རིང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་བོད་ནང་གི་དཀའ་སྡུག་ལ་སོགས་ཀྱི་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་དང་མུ་མཐུད་དུ་མཇུག་སྐྱོང་ཡོང་བར་རེ་སྐུལ་དང་འབྲེལ་ཏེ་མཇལ་དར་དང་ལག་རྟགས་སོགས་ཕུལ་ཡོད་པ་རེད། For the more than four and a half years, the numbers of Tibet issue has been raised in Indian Parliament. དེ་ནས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤན་ཏ་ཀུ་མར་ལགས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནི་ཡང་དག་པ་ཡིན་པ་དང་། དེ་ལ་བརྟེན་ནས་བོད་ཀྱི་བདེན་མཐའ་གསལ་ཏེ་བཙན་བྱོལ་བོད་མི་རྣམས་རང་ཡུལ་ལ་ལོག་ཐུབ་པར་རེ་བ་དང་ཡིད་ཆེས་ཡོད་པ་སོགས་གསུངས་བྱུང་། और कहा कि अब हम तिब्बत की स्वतंत्रता की बात नहीं करते। དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ལོ་བཞི་དང་ཕྱེད་ཀའི་རིང་དུ་སྐུ་ཞབས་ཤན་ཏ་ཀུ་མར་ལགས་ཀྱིས་སྣེ་ཁྲིད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་གྱི་འོག་ཏུ་གྲུབ་འབྲས་གང་དག་བྱུང་ཡོད་མེད་ཀྱི་སྐོར་བརྗོད་དོན། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་ཚོད་རེད། གྲོས་ཚོགས་སྟེང་འོག་གཉིས་ཀ་མཉམ་འདུས་ཐོག་ལ་ཡ་ད་དེང་སང་རྒྱལ་བ་རིན་པོ་ཆེ་ཨ་ནི་དངོས་གནས་ཀྱི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་འཛམ་བུ་གླིང་གི་ཞི་བདེ་གི་དབུ་ཁྲིད་ཡིན་ཙང་ཨ་ནི་གདན་འདྲེན་ཞུ་དགོས་ཀྱི་འདུག་ཅེས་ཀྱི་ཁོ་རང་ཚོས་གསོལ་འདེབས་ཅིག་ཞུས་ཡོད་རེད། གཉིས་པ་དེ་ལ་ཡ་རྒྱ་གར་གྱི་ཨ་ནི་ཆེས་སྙན་གྲགས་ཆེ་བའི་ཨ་ནི་བྷ་རད་རཏ་ན་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་ཀྱི་རེད་ཅེས་ཀྱི་ཁོ་རང་ཚོས་གསུངས་གནང་གི་ཡོད་རེད། བྱས་ཙང་དེའི་ལས་དོན་གཉིས་དེ་ཨ་ནི་ད་གང་ལྟར་རིང་མིན་ཁོང་ཚོ་མཇུག་སྐྱོང་གནང་གི་ཡིན། སྲིད་བློན་ལ་ཡ་མཚན་རྟགས་ཁོ་རང་ཚོ་རང་གིས་བསྡུ་རུབ་བྱས་བྱས། ཕལ་ཆེར་200ལྷག་ཙམ་བསྡུས་ཡོད་རེད། དེ་གས་དེ་ཁོ་རང་ཚོས་ཕུལ་གནང་གི་ཡིན་ཞེས་བྱས། ད་འདི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རང་གིས་ཐུགས་ཁུར་བཞེས་བྱས་གནང་གི་ཡོད་རེད་མ་གཏོགས། ཡང་དེ་ང་ཚོ་བོད་མི་དང་སྤྱི་འཐུས་ལྷན་ཚོགས་དང་ང་ཚོ་བོད་མིའི་ངོས་ནས་སྐུལ་ལྕག་གལ་ཆེ་བཞག་པ་མ་རེད། དེ་བཞིན་དུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཐུགས་འགན་བཞེས་ཏེ་གྲོས་ཚོགས་གོང་འོག་གཉིས་ཀ་ལྷན་འཛོམས་ཀྱི་དབུས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་དགོས་པའི་ལས་དོན་ཞིག་སྒྲུབ་བཞིན་ཡོད་པར་མ་ཟད། མགོན་པོ་གང་ཉིད་མཆོག་ལ་རྒྱ་གར་གྱི་སྙན་གྲགས་ཆེ་བའི་གཟེངས་རྟགས་སོགས་འབུལ་དགོས་པའི་རེ་སྐུལ་ཞིག་ཀྱང་ཞུ་བཞིན་ཡོད་པ་སོགས་བརྗོད་བྱུང་། དེ་ནས་རྒྱ་གར་གྲོས་ཚོགས་ཀྱི་འཐུས་མིའི་ངོས་ནས་རྒྱ་ནག་ལ་ལྟ་སྟངས་གང་འདྲ་ཞིག་ཡོད་མེད་ཀྱི་སྐོར་ལ་མུ་མཐུད་བརྗོད་དོན། རྒྱ་མི་ཟེར་དེ་རྒྱ་གར་ལ་ཡ་ རྦད་དེ་རྙོག་དྲ་བཟོ་མཁན་ཅིག་དང་། ཨ་ནི་རྒྱ་གར་ལ་ཡ་ཞི་བདེ་མེད་པ་བཟོ་མཁན་ཅིག་དང་། རྒྱ་གར་ལ་ཡ་ག་ཚོད་རེད། ཅིག་ཁྱིམ་མཚེས་རྒྱལ་ཁབ་ཚོ་ཕན་ཚུན་བར་ལ་ཡ་དཀྲུག་ཤིང་རྒྱག་མཁན་ཅིག་དང་། དེ་འདྲ་ཅིག་ངོ་བོ་རང་བཞིན་གྱིས་འཇིག་གི་ཡོད་རེད། བྱས་ཙང་། དེ་བཞིན་དུ་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱ་དཀར་ནག་གཉིས་ཀྱི་བར་ལ་ས་མཚམས་ལ་སོགས་པའི་གནད་དོན་གང་འདྲ་ཞིག་གི་ཐོག་ཏུ་གྲོས་བསྡུར་བྱས་ཀྱང་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏན་ནས་འབྱུང་གི་མེད་པ་སོགས་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཐེངས་འདིའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདིའི་ནང་ཕྱི་ལོ་2015ལོ་ལ་བྱང་ཨ་རི་ཡི་བོད་མི་རྣམས་ནས་གོང་ས་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་སྐབས། ཁ་ན་ཌ་ཡི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་རྣམས་ནས་འཁྲབ་སྟོན་ཞུས་པའི་གི་སྟོད་གཞས་དེ་ལ་གཟིགས་འབུལ་ཞུས་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོ་བདེ་མོ་བཞུགས།